མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ད་ལམ་ཟབ་ལམ་འཕོ་བའི་གདམས་པ་འཇག་ཚུགས་མ་ཞེས་བྱ་བའི་དེ་ནི་ལུང་བཟང་པོ་ཞུ་བར་བྱེད་བསམ་པའི་དོན་ཐུགས་བསྐྱེད་དང་བཅས་པ་གསན་རོགས་གནང་ཞུ་ཡ་ཡིན། དེ་ནི་སྤྱིར་བཏང་ད་འཕོ་བ་ཞུ་ཡག་གི་ད་ཚིག་ནས་ཕར་འགྲེལ་བཤད་ཞུས་པ་ནི་འཕོ་བ་ཟེར་བའི་སྒང་ལ་དེ་ནི་ས་ཆ་གཅིག་ནས་གཅིག་ལ་སྤོ་ཡག་དེ་དེ་ནི་འཕོ་བ་ཟེར་གི་རེད་བ། ག་རེ་འཕོ་དགོས་ཟེར་ན། ཨ་ནི་ཁམས་གསུམ་འཁོར་བའི་གི་སེམས་ཅན་ཚང་མ་ལོག་གི་རྣམ་པར་ཤེས་པའི་དེ་ཉིད་སྤོ་དགོས་ཀྱི་ཡོད་རེད། ག་པར་སྤོ་དགོས་ཀྱི་རེད་ཟེར་ན། ཨ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་འཕོ་དགོས་ཀྱི་ཡོད་རེད། ཨ་ནི་འཕོ་ས་འཕོ་སྟངས་ག་འདྲས་འཕོ་དགོས་རེད་ཟེར་ན། རྩ་དབུ་མའི་ལམ་ནས་ཡར་བྱས། མགོ་དེ་རང་གི་དེ་ནས་སྤྱི་བོའི་སྟེང་ནས་ཡར་བྱས་བྱས་དེ་ནས་འཕོ་ནས་ད་དེ་ཡར་འཕོ་བའི་གདམས་པ་ཟེར་གྱི་ཡོད་རེད། ནཱ་རོ་པའི་གི་འཕོ་བའི་ཐོག་ལ་འགྲེལ་བཤད་སྐྱོན་པའི་སྒང་དེ་ནས་སྒོ་བརྒྱད་འཁོར་བའི་སྐར་ཁུང་ཡིན། སྒོ་གཅིག་ཕྱག་རྒྱ་ཆེན་པོའི་ལམ། སྒོ་བརྒྱད་བཀག་ནས་སྒོ་གཅིག་ཕྱེ། མིང་ཡང་འཕོ་བའི་གདམས་པ་ཟེར་གསུངས་འདུག་དེ་ང་རང་ཚོ་ལུས་ཀྱི་སྒོ་དཔེར་ན་ཨམ་ཅོག་གཉིས། དེ་ནས་མིག་གཉིས། སྣ། ཁ། དེ་ནང་བཞིན་གྱི་ལྟེ་བ། གསང་གནས། འོ་འདི་གའི་ཚང་མ་སྒོ་བརྒྱད་ཀྱི་ནང་ལོགས་ནས་ཤི་བའི་སྒང་ལ་རྣམ་པར་ཤེས་པ་དེ་འཕོ་བ་ཡིན་ན་ཨ་ནི་རིགས་དྲུག་གི་གནས་གང་རུང་དུ་སྐྱེ་གི་ཡོད་པ་དང་། ཨ་ནི་འདི་ནས་སྒོ་བརྒྱད་བཀག་ནས་སྒོ་གཅིག་ཕྱེ། སྒོ་གཅིག་པོ་དེ་དེ་ནས་སྤྱི་གཙུག་གི་ཚངས་པའི་བུ་ག་ནས་སྒོ་གཅིག་ཕྱེ་ནས། ཨ་ནི་འདི་ནས་ཨ་ནི་ད་ཚངས་བུག་ཟེར་དུས་ང་ཚོའི་སྨན་གྱི་གཞུང་ལྟ་བུ་བྱས་ན་ཨ་ནི་དཔེར་ན་སྣ་ཁུང་རྩེ་ནས་སྟར་ཁུང་བར་དུ་སྐུད་པ་ཐིག་གཅིག་བཏང་། ཨ་ནི་སྣ་རྩེ་གཡས་གཡོན་ནས་ཚུར་གཅིག་བཏང་ནས་དེ་ཁ་སྣ་ཨམ་ཅོག་རྩེ་ནས་འདུག་བཏང་། སྣ་ཁུང་རྩེ་ཐུག་བཏང་བ་འདི་ག་སྨན་གཞུང་ནས་བྱས་ན་འདི་དེ་ནས་དཀྱིལ་དེ་ལུས་ཀྱི་དཀྱིལ་དབུས་དྲང་ཁ་དབུ་མ་འདྲ་བོ་བརྩི་གི་ཡོད་རེད། ད་དེ་འོ་ད་དེ་འདྲའི་ཅིག་ལ་ཚངས་པའི་བུ་ག་སྒོམ་གནང་ན་འགྲིག་གི་ཡོད་རེད། སྒོ་གཅིག་ཕྱེ་ནས་ཨ་ནི་སྤྱི་བོའི་ཚངས་བུག་དེ་ཕྱེ་ནས་ཨ་ནི་དེ་ནས་རྣམ་ཤེས་དེ་ཡར་འཐེན་ཟེར། དེ་ནི་སངས་རྒྱས་ཞིང་འོད་དཔག་མེད་ཀྱི་ད་ཞིང་ལ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀར་འཕོ་ཡག་རེད་བ། ད་དེ་གཙོ་བོ་དེ་འཕོ་བའི་གདམས་པ་རེད། འཕོ་བའི་གདམས་པ་མང་པོ་ཅིག་གསར་རྙིང་གང་ག་མང་པོ་ཞིག་ཡོད་པའི་ནང་ལོགས་ལ་ཨ་ནི་ད་རེས་སྐབས་སུ་བབ་པ་དེ་ནས་གསང་སྔགས་རྙིང་མའི་ལུགས་ཀྱི་ཨུ་རྒྱན་གྱི་སློབ་དཔོན་པདྨ་འབྱུང་གནས་དེ་ནས་ཐོག་མར་བོད་དུ་སྤྱན་དྲངས། ཆོས་འཁོར་དཔལ་གྱི་བསམ་ཡས་ལེགས་པར་བཞེངས་ནས་གྲུབ་པའི་སྐབས་ལ། རྗེ་འབངས་ཐམས་ཅད་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་ལ་སྨིན་དྲུག་ལམ་ལ་བཀོད། ཨེ་ནི་བསམ་ཡས་མཆིམས་ཕུ་བྲག་དམར་སྐྱིད་ཚང་དུ་བཞུགས་པའི་སྐབས་ལ། དེ་ནི་འཕོ་བའི་གདམས་པ་དེ་ད་བྱུང་འདུག་དེ་དུས་ད་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཞུགས་ཡོད་པ་རེད། དེ་ཁྲི་སྲོང་ལྡེ་བཙན་གྱི་ནང་བློན་ད་མང་པོ་ཅིག་ཡོད་དུས་དེའི་ནང་ལ་བློན་པོ་ཉི་མ་ཞུ་མཁན་ཅིག་དེ་ནས་ད་སྟོབས་འབྱོར་ཆེ་བ་ད་ཁྱེད་བློན་པོ་གཙོ་བོ་ཅིག་ཡོད་ས་རེད། འོ་ཁོང་ལ་ད་སྔ་མ་བོད་ལ་གནམ་གཤིས་གྲང་པོ་ཡིན་ཙང་དབྱར་ས་དགུན་ས་དེ་ནས་འཕོ་འགྲོ་གི་ཡོད་རེད་བ། དགུན་ཁ་བ་འདི་འདྲས་ཅིག་གི་དེ་ནས་དབྱར་ས་དགུན་ས་ཅིག་འཕོ་བའི་སྐབས་ལ་དེ་ནུབ་ཅིག་ལ་བློན་པོ་ཉི་མ་ཁོ་རང་གི་ད་མཛོད་ཁང་ནང་ལ་ཕྱིན་ནས་ད་དེ་དུས་གློག་ཡོད་མ་རེད། ལོ་དུ་སྒྲོན་མེ་ཁྱེར་ཡང་དེང་སང་ད་མེ་ཞོ་མར་སྤར་ནས་འགྲོ་ནས་དེ་ནས་མཚན་ནག་ཁོང་ལ་ཅ་ལག་མང་པོ་ཅིག་ཁོ་རང་འཚོལ་གར་འགྲོ་བའི་སྒང་ལ་གཟབ་གཟབ་མ་བྱས་པ་བྱས་དེ་ནས་མེ་དེ་དེ་བ་ཅིག་ལ་མེ་ཤོར། མེ་སྟག་ཕྲ་མོ་ཅིག་ཤོར། དེ་ཁོ་རང་གིས་ད་མེ་དེ་བསད་རྩིས་བྱས་ན་བསད་མ་ཐུབ་པ་བྱས། ཨ་ནི་མི་ཚང་མ་ནང་མི་ཚང་མ་ཉལ་བསྡད་ཡོད་ས་རེད། འོ་འདི་འདྲས་བྱས་ཅིག་གློ་བུར་དུ་མེ་ནང་ལ་མེ་མཆེད་ནས་ཨ་ནི་བློན་པོ་ཁོ་རང་གིས་གཙོས་པའི་དེ་ནས་ནང་མི་ཕོ་མོ་13་དང་། དེ་ནས་མཆོད་གནས་དགེ་སློང་གཅིག་ད་ག་ནང་བཞིན་གྱི་སྒོ་རའི་ནང་ལ་ཡང་དེ་ནས་སྟག་དྲེའུ་སྲོག་ཆགས་སེམས་ཅན་ཡང་མང་པོ་ཅིག་ཡོད་ས་རེད། དེ་འདྲས་མང་པོ་ཅིག་དེ་ནས་ད་ཚེ་དུས་བྱས་ནས་སྲོག་དང་བྲལ། ཚེ་དུས་བྱས་བྱས་ད་དེ་འདྲས་ཀྱི་རྐྱེན་ངན་དྲག་པོ་བྱུང་འདུག་འོ་དེ་འདྲས་སོང་ཙང་བློན་པོ་དཔེ་མ་སྲིད་པའི་ད་སྡུག་བསྔལ་ཆེན་པོ་ཞིག་གློ་བུར་རྐྱེན་ངན་བྱུང་ནས་སེམས་ནས་ཡར་བཟོད་མ་ཐུབ་པ། ད་སྐྱེས་བུ་གཞན་དག་ཚོ་ཡིན་ན་སོ་སོའི་ཕ་མ་ལ་མཆོད་པ་བསྙེན་བཀུར་བྱེད་པ་དང་། འདི་འདྲ་བྱེད་ཀྱི་ཡོད་པ། ད་ད་རེས་ངའི་ཕ་མ་ཚོ་ཡང་དེ་ནས་སྲོག་དང་བྲལ་ཡག་གི་དཔེ་མཚམས་མེད་པའི་ལས་ཀ་བྱས་སོང་བསམ། དེ་ནས་ཤིན་ཏུ་ནས་སྡུག་བསྔལ་དང་གཟིར་ནས་དེ་ནས་དེའི་མུན་ཁང་གཅིག་གི་ནང་ལ་དེ་ནས་ངུས་བྱས་བསྡད་ཡོད་ས་རེད། ད་དེའི་གནས་ཚུལ་དེ་དེ་ཁྲི་སྲོང་ལྡེ་བཙན་གྱི་རྒྱལ་པོའི་སྙན་ལ་འཁྱོལ་ནས་དེ་ནས་ད་བློན་པོ་དེ་སྡུག་བསྔལ་སེལ་བའི་ད་ཁོང་རང་ལ་རྒྱུ་དཔལ་འབྱོར་གྱི་ཐོག་ལ་རོགས་པ་བྱེད་ཐུབ་ཀྱི་རེད་དེ། ཡིན་ནའི་གཞན་དག་གིས་ད་མི་དགེ་བའི་ལས་བསགས་པ་དང་ད་དེ་འདྲས་ཀྱི་ལས་ཀྱི་དེ་ཚོའི་ཐོག་ལ་ཐབས་ཤེས་མེད་དུས་དེ་ནས་གུ་རུ་རིན་པོ་ཆེའི་རྩ་ལ་ཞུ་གར་སྙན་སེང་ཞུ་གར་ཕེབས་འདུག་དེ་ནས་སློབ་དཔོན་རིན་པོ་ཆེ་དེ་ནས་རྩ་ལ་ཕྱིན་ནས་དེ་ནས་བློན་པོ་ཉི་མའི་གི་སྡུག་བསྔལ་སེལ་བའི་ཐབས་ཅིག་བསམ་ཡས་ལ་བྱོན་དུས། དེ་ནས་གུ་རུ་རིན་པོ་ཆེ་ཐུགས་དམ་བཞུགས་ཡོད་ས་རེད། དེ་ནས་ཐུགས་དམ་བཞུགས་རྗེས་རྒྱལ་པོ་དེས་ཞུས་ཚར་དུས་དེ་ནས་ དབུ་འཇོག་འཇོག་གནང་དུས་ཞལ་འཚེར་བའི་ཞལ་བཞེས་པའི་ཚུལ་མཛད་དེ་འདྲ་ཅིག་བྱུང་འདུག་ད་འདིའི་གི་ད་ལྟ་ངས་དེ་ལོ་རྒྱུས་བསྡུས་བསྡུས་ར་བ་རེད། རྒྱས་པ་དེ་རིན་ཆེན་གཏེར་མཛོད་ནང་ལ་བཞུགས་ཡོད་རེད། སྤྱིར་བཏང་རིན་ཆེན་གཏེར་མཛོད་ཀྱི་ནང་ལོགས་ལ་འདིའི་གི་གཏེར་མ་ཁོ་རང་དང་དེ་འདྲ་འདི་པོ་ཏི་གཅིག་བསམ་བསམ་ཅིག་འདུག་རྒྱས་པ་དེ་ཡང་རིག་འཛིན་ཆོས་གྲགས་ཀྱིས་འདི་ད་ལྟ་ངས་འདི་ཏོག་ཙམ་བསྡུས་པ་ཡིན། རྒྱས་པ་དེ་རིག་འཛིན་ཆོས་གྲགས་ནང་ལ་འདི་ན་མཛད་བཞིན་ཡོད་འདུག་དེ་འདྲ་གཏེར་མཛོད་ནང་ལ་ཡོད་རེད། འོ་དེ་དེ་འདྲས་བྱས་བྱས་དེ་ནས་གུ་རུ་རིན་པོ་ཆེའི་ཞལ་གྱིས་བཞེས་ནས་དེ་ནས་ཏིང་ངེ་འཛིན་གྱི་ཐོག་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཕེབས་ནས་དེ་ནས་བློན་པོ་ཉི་མ་ལ་སོགས་པའི་སེམས་ཅན་སྡུག་བསྔལ་བ་རྣམས་ཀྱི་སྡུག་བསྔལ་འདི་གའི་ཞུས་ནས་དེ་ནས་སངས་རྒྱས་འོད་དཔག་མེད་ཀྱིས་དེ་ནས་གདམས་པ་འདི་གནང་བ་རེད། འཕོ་བ་འཇའ་ཚོན་མའི་གདམས་པ་དེ་གནང་བ་རེད། འོ་དེ་འདིའི་སྐབས་ལ་དེ་ནས་སངས་རྒྱས་འོད་དཔག་མེད་ཀྱིས་དེ་ནས་གུ་རུ་རིན་པོ་ཆེ་ལ་ད་ད་རེས་འདི་བློན་པོ་ཉི་མ་གཅིག་པུ་ལ་མ་གཏོགས་གཞན་དག་ལ་སྤེལ་བའི་གནས་མེད་གསུངས་ཏེ་རྒྱལ་པོ་ལ་ཁྲི་སྲོང་ལྡེ་བཙན་ལ་ཡང་དེ་ཐོབ་མི་འདུག་དེ་ཡིན་དུས་དེ་བློན་པོ་ཉི་མ་ཁོ་རང་ལ་ཆིག་བརྒྱུད་ཀྱི་ཚུལ་དུ་གནང་། དེ་ལ་བློན་པོ་དེ་དུས་དེ་ནས་ད་འགྲོ་ཐུབ་ཀྱི་ཡོད་ས་མ་རེད། དེ་ནས་དེ་ནས་རྟ་ག་རི་དེ་འདྲའི་ནང་ལ་ཡོད་ས་རེད། རྟ་ག་རི་ནང་ལ་ཡར་འདྲེན་ནས་དེ་ནས་དེ་ནས་ཡར་སངས་རྒྱས་གུ་རུ་རིན་པོ་ཆེ་དེ་གིས་བློན་པོ་ཉི་མ་གཅིག་པུ་ལ་གནང་བ་ཡིན་ཟེར་འདུག་དེ་བློན་པོའི་ཞུ་བོ་ཡར་དེ་ནས་ད་འཇིག་རྟེན་གྱི་ཆ་འདྲེ་སྤངས་ནས་དེ་ནས་ཉམས་ལེན་བྱས་ཡོད་ག་ལ་ཁོ་རང་གྲོང་ཁ་ལ་མོ་ལ་ཡར་དེ་ནས་འཇའ་ལ་སོགས་པ་ཟུག་ཡ་དང་དེ་འདྲས་ཀྱི་རྟགས་བྱས་བྱས་མཁའ་སྤྱོད་ལ་གཤེགས་པ་ཡིན་ཟེར་ལོ་རྒྱུས་ནང་བསྟན་འདུག་དེ་ནས་གུ་རུ་རིན་པོ་ཆེའི་ལུང་བསྟན་ལྟར་གྱི་དེ་ནས་ལོ་ཕལ་ཆེར་300་ཙམ་གྱི་རྗེས་ལ་དེ་ནས་བློན་པོ་ཉི་མའི་གི་དེ་ནས་སྐྱེ་བ་ཉི་ཟླ་སངས་རྒྱས་ཟེར་མཁན་ཞིག་ཡོང་གི་ཡོད། དེ་ལ་ལྟོས་ཟེར་བྱས་དེ་ནས་དེའི་ད་ལྟའི་གདམས་པ་འདི་དེ་ནས་གནང་ཚར་ནས་གདམས་པ་དེ་དྭགས་ལྷ་སྒམ་པོའི་རྒྱབ་ཀྱི་མཚོ་མཎྜལ་ནག་པོ་ནང་ལ་གཏེར་དུ་སྦས་ནས་ཟབ་གཏེར་དུ་ཀླུ་རྒྱལ་གཙུག་ན་རིན་ཆེན་བཀོད་པ་ཡིན། འོ་ད་དེ་འདྲས་ཅིག་འདུག་འོ་དེ་ལྟར་གུ་རུ་རིན་པོ་ཆེའི་ལུང་བསྟན་ལྟར་གྱི་མི་ལོ་300་ལྷག་གི་རྗེས་ལ་བློན་པོ་ཉི་མ་གི་སྐྱེ་བ་དེ་ཕྱུགས་རྫིའི་བུ་ཞིག་ལ་སྐྱེས་ནས་དེ་ནས་རེའུ་འཚོ་བར་འགྲོ་བའི་སྒང་ལ་ད་དཔྱིད་ཀ་དེ་ནས་ར་རེའུ་མང་པོ་ཅིག་ད་སོས་ཀ་དཔྱིད་ཀ་ལ་ཡར་དེ་ནས་ཤི་འགྲོ་གི་ཡོད་ས་རེད། དེ་ནས་ཁོ་པའི་སྙིང་རྗེ་སྐྱེས་ནས་རྟག་པར་ངུ་བསྡད་ཡོད། དེ་དུས་ཡང་ལ་ཡང་དེ་འདྲ་ཅིག་གི་སྐབས་ལ་དེ་སངས་རྒྱས་འོད་དཔག་མེད་ཞལ་མཇལ་ནས་ཁྱོད་སེམས་ཁྲལ་མ་བྱེད། གདམས་པ་འདི་ཡིན་གསུངས། འཕོ་བའི་གདམས་པ་ཡང་གནང་ནས་དེ་ནས་ཁྱོད་འདི་ནས་གདམས་པ་དེ་ལེན་ཟེར། མཚོ་མཎྜལ་ནག་པོ་ནས་དེ་ནས་ལེན་ཟེར་བྱས་ལུང་བསྟན་ནང་བཞིན་གྱི་མཚོ་མཎྜལ་ནག་པོ་ནས་དེ་ནས་ཟབ་གཏེར་དུ་བཞེས། ཐོག་མར་ཀླུ་འདི་མཚོ་རྣམས་ལ་བརྟེན་ནས་ཨ་ནི་ངན་སོང་ལས་ཐར་བར་འགྲོ་བ་དང་། རྗེས་སུ་རིམ་པ་བཞིན་དུ་དེ་ནས་མིའི་རིགས་ལ་ཡང་དེ་ནས་གནང་ཡ། དེ་ཡང་དེ་ནས་སྔ་མ་ནང་བཞིན་ཅིག་ད་དེ་ནས་ཆིག་བརྒྱུད་ཀྱི་ཚུལ་དུ་མར་བྱུང་ནས་རིམ་པ་བཞིན་དུ་ཆིག་བརྒྱུད་བྱས་བྱས་ཕལ་ཆེར་གདམས་པ་བརྒྱུད་པ་ལྔ་དྲུག་ཕན་ཐོགས་ཆིག་བརྒྱུད་ཚུལ་དུ་མི་རེ་རེ་མི་ཤུ་མ་གནང་ཡག་སྲོལ་བྱུང་འདུག་འོ་དེ་དག་དེ་ནས་མར་དེ་ནས་མི་རབས་ལྔ་ཅིག་ད་ཆིག་བརྒྱུད་བྱས་ནས་དེ་ནས་གཡས་རི་སྒང་གི་མཁན་པོ་ལྷོ་བྲག་ཕུན་ཚོགས་ཞུ་མཁན་དེ་ལ་བྱུང་། དེ་ནས་མར་དེ་ནས་རིམ་པས་བཞིན་དུ་དེ་ནས་འབྲི་གུང་ད་ཆེ་ཚང་ཆུང་ཚང་ལ་མར་སླེབས་ནས་དེ་ནས་གདམས་པ་འདི་ད་འབྲི་གུང་གི་ཟབ་ཆོས་ཀྱི་གྲས་སུ་བཞག་དེ་ནས་ལོ་12་12་ཙམ་འབྲི་གུང་འཕོ་བ་ཆེན་མོ་ཟེར་གནང་བའི་ལུགས་སྲོལ་བྱས། འོ་དེ་འདྲས་བྱུང་བྱས་ད་འདི་འབྲི་གུང་འཕོ་བ་ཆེན་མོ་ཟེར་མིང་འདི་འདྲས་ཐོགས་པ་རེད། ད་བརྒྱུད་པ་འདི་ད་ནི་ངས་རེ་རེ་གི་ཞུ་མི་དགོས་ཤིང་ང་ཚོ་གསོལ་འདེབས་ཀྱི་ད་ལྟ་གཤམ་ལ་གསུང་གི་རེད་པ། འདི་ན་བརྒྱུད་པ་འདི་མཉམ་པོ་ཡོད་རེད་པ། གསོལ་འདེབས་འདི་རེད། ད་གསོལ་འདེབས་ལན་གསུམ་གསོལ་འདེབས་རེ་རེ་ནང་ལ་འཕོ་ཡ་རྒྱབ་ཡ་རེ་བྱས་ཐེངས་མ་གསུམ་གྱི་ནང་ལ་འཕོ་བའི་ད་ཁྱེད་རང་ཚོ་ཧིག་ལབ་དགོས་མ་རེད། ད་རེས་ལུང་རེད་པ། ཁྱེད་རང་ཚོ་དམིགས་པ་མཛད་པ་ཙམ་གྱིས་བྲིས་ཡོད་རེད། ཧིག་གསུང་མ་དགོས་བྱས་སྦྱངས་པའི་སྐབས་ལ་ཡིན་ན་མཉམ་པོ་ཧིག་བྱེད་ཀྱི་རེད་པ། ད་གཤམ་ལ་དངོས་གཞི་འཕོ་བའི་གོང་ལ་དེ་ནི་སྐྱབས་འགྲོ་ཞིག་འདུག་ཨ་ནི་སྐྱབས་འགྲོ་འདི་ཁྱེད་རང་རྣམས་ཀྱི་མདུན་གྱི་ནམ་མཁའ་ལ་རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཁྲི་ཡངས་ཤིང་རྒྱ་ཆེ་བའི་ནང་ལ་འཕོ་བ་གནང་མཁན་བླ་མ་འདི་ཡིན་པ་ལ་སངས་རྒྱས་འོད་དཔག་མེད་རྣམ་པ་སྐུ་མདོག་དམར་པོ་སྤྲུལ་སྐུའི་ཆ་བྱད་ཅན་ཆོས་སྐུ་གསུམ་དང་ལྡན་པ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། ཨ་ནི་ད་འོད་དཔག་མེད་ནང་བཞིན་ཞིག་ཕྱག་གཡས་ལྷུང་བཟེད་བདུད་རྩིས་གང་བ་འཛིན་པར་བཞུགས་པ་ལ། དེ་ནི་འདིའི་མཐའ་སྐོར་སྟེང་དུ་སློབ་དཔོན་པདྨ་འབྱུང་གནས་གཏེར་སྟོན་ཉི་ཟླ་སངས་རྒྱས་ལ་སོགས་པའི་བརྒྱུད་པའི་བླ་མ་རྣམས་ཚང་མ་ལོ། དེ་རབ་ཏུ་བྱུང་བའི་ཆ་བྱད་དུ་བཞུགས་པ། བྱས། དེ་འདིའི་མདུན་ལ་བདག་དང་སེམས་ཅན་ཐམས་ཅད་དེང་ནས་བཟུང་སྟེ་བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་མགོན་པོ་འོད་དཔག་མེད་ལ་སྐྱབས་སྟོན་པའི་སྟོན་པ། ཟབ་ལམ་འཕོ་བའི་གདམས་པ་ལ། དེ་ནས་ཆོས་སྐྱབས་དངོས་ཞུ། འཁོར་གྱི་བླ་མ་བརྒྱུད་པ་རྣམས་སྐྱབས་སྒྲུབ་པའི་གྲོགས་ཞུས་ནས། ཨ་ནི་བདག་ཐུགས་རྗེས་མ་བཏང་ཞིང་སྙམ་པའི་སྒོ་ནས་སྐྱབས་འགྲོ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནས་རྟིང་སྐུ་རྣམ་པར་གྲོལ་བའི་ཟབ་ལམ་འཕོ་བའི་གདམས་པ་ཉམས་སུ་བླང་སྙམ་པའི་སྨོན་འཇུག་དོན་དམ་བྱང་ཆུབ་སེམས་ཀྱི་རྗེས་ཟློས་གནང་ཡ་དེ་སངས་རྒྱས་ཆོས་ཚོགས་ལན་གསུམ་གསུང་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་གཤམ་ལ་དངོས་གཞིའི་གི་འཕོ་བ་འདི་སྔོན་ལ་རང་ཉིད་རྡོ་རྗེ་རྣལ་འབྱོར་མ་རྡོ་རྗེ་ཕག་མོ་ལ་བསྐྱེད་དགོས་ཀྱི་འདུག། འདི་མ་བསྐྱེད་གོང་ནས་སྔོན་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཨཱཿ་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག། རང་བཞིན་གྱིས་རྣམ་པར་དག་པ་ཟེར་དུས་རང་གི་ཤ་ཁྲག་རྣམ་སྨིན་གྱི་ཕུང་པོ་འདུས་བྱས་འཛིན་པ་དེ་ཡིས་དེ་ནི་བདེན་པར་མ་གྲུབ་པ་སྟོང་ཉིད་ཀྱི་ངང་དུ་མོས། འདིའི་ངང་ལས་དེ་ནི། ཁྱེད་རང་རྣམས་ད་སྐད་ཅིག་ཀྲོང་གིས་སྐད་ཅིག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་དམར་པོ། དེ་ནི་ཕྱག་གཉིས། ཕྱག་གཡས་དེ་ནི་ཟངས་ཀྱི་གྲི་གུག་བསྣམས་པ། གཡོན་ཐོད་ཁྲག་ཐུགས་ཀར་བསྣམས་པ། ཡར་བཞེངས་ཡོད་པ། གཡོན་བསྐུམ་པའི་གཡས་ཀྱི་ལག་ལ་བཅངས། གཡས་བརྐྱང་བ་བཏེགས་པའི། དེ་ནི་བམ་རོ་སེར་པོའི་གན་རྐྱལ་གྱི་མདུན་བཞེངས་པ་ཅིག། ཁྱེད་རང་རྣམས་དེ་འདྲའི་སྒོམ་ཡག་ཡིན། ད་འདི་ཕྱི་ལོགས་ཀྱི་སྒོམ་ཡག་བྱས། ད་ནང་གི་ལུས་པོ་ཁོག་པ་སྟོང་པ་ཡོད་རེད་པ། སྟོང་པ་ཡིན་དུས་ལུས་ཀྱི་ད་དཀྱིལ་ཁ་ཐང་དེ་ན་ཡ་ཨ་ནི་རྩ་དབུ་མ་ཕྱི་སྔོ་ལ་ནང་དམར་བ། ད་དེ་འདྲ་ཞིག་སྒོམ་བྱས་ན་འགྲིག་ས་རེད། ཨ་ནི་འདི་མར་སྣེ་གསང་གནས་ཟུག་པ། ཡར་སྣེ་སྤྱི་གཙུག་ཚངས་བུག་ལ་ཡར་ཡོད་པ། ཨ་ནི་ཚངས་བུག་འདི་བཀག་བསྡད་པ་མ་ཡིན་པར་ཁ་ཕྱེ་ཡོད་པ་ཅིག། སྐར་ཁུང་ལྟ་བུ། ཁང་པའི་སྐར་ཁུང་ལྟ་བུ་ཁྲ་སི་སི་ཡོད་པ་ཅིག། དེ་ནི་སྙིང་གའི་ཁ་ཐུག་དེ་ཡ། དེ་ནི་ད་རྩ་དབུ་མ་དེ་སྦོམ་ཐུང་མདའ་སྨྱུག་འབྲིང་པོ་ཙམ། མདའ་སྨྱུག་འབྲིང་པོ་ཙམ་ཅིག་དེ་འདྲས་ཅིག་བསྒོམས་ན་འགྲིག་ཡོད་རེད། དེ་ནི་དེ་སྙིང་གའི་ཁ་ཐུག་དེ་ད་ཚིགས་འདྲ་བོ་ཞིག་སྨྱུག་མའི་ཚིགས་ཡོད་པ་འདྲ་བོ། དེའི་སྒང་དེ་མེ་ཏོག་གསེར་གྱི་མེ་ཏོག་པད་མ་འདབ་མ་བཞི་པ་ཅིག། དེའི་གི་སྟེང་ལ་ཨ་ནི་རང་གི་རྣམ་པར་ཤེས་པ་མཚོན་པར་བྱེད་པ་མཚོན་བྱེད་དུ་ཨ་ནི་སྲན་མ་ལྟ་བུ། རྣམ་ཤེས་དེ་སྲན་མ་ལྟ་བུ་དམར་པོ་ཡང་ཞིང་གཡོ་བ་ཕར་ལ་ཁྱེར་བ་ཅིག་མེ་ཏོག་འདི་གང་སྙིང་གའི་སྒང་དུ་ཡོད་པ་བྱས། དེ་འདྲས་ཅིག་སྒོམ་ཡག་ཡིན་ནང་ལོགས་ལ། ད་དེ་ནས་རང་གི་སྤྱི་བོའི་གཙུག་ལ་ཡ། སྤྱི་བོའི་སྟེང་ནས་ཡར་ག་འདྲ་སྒོམ་པ་ཟེར་ན་སྤྱི་གཙུག་ཏུ་ཏོག་ཙམ་ད་སོར་བཞི་ཙམ། ད་དེ་འདྲའི་ཕར་ཡར་སྟེང་དུ་མེད། དེ་ནས་སྤྱི་གཙུག་ད་ད་གིན་རྒྱ་མདོག་ཁ་ཕྱེ་དེར་བ་སྤྱི་གཙུག་སྤྱི་གཙུག་མ་བཀག་པ་བྱས་ཁྲ་ཆེ་དེའི་ཡར་གྱི་སྟེང་ལ། ད་མཐོ་གང་ཙམ་སྟེང་ལ་དེ་ནས་མེ་ཏོག་གི་པད་མ་ཅིག་ཡོད་པ། དེའི་སྟེང་དུ་དེ་ནས་སངས་རྒྱས་འོད་དཔག་མེད་སྤྲུལ་སྐུའི་ཆ་བྱད་སྤྲུལ་སྐུ་རྣམ་པ་གསུམ་ཡོད་པ། ད་དེ་འདྲས་དེ་ནས་བཞུགས་ཡག་དེའི་བཞུགས་སྟངས་དེ་དེ་ནས་ཁྲི་ལ་བཞུགས་པ་ལྟ་བུ། རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་ཞབས་ཁྲི་ལ་བཞུགས་ཚུལ་གྱི། དེ་ནས་ཞབས་ཀྱི་མཐེ་བོང་གིས་དེ་ནས་རང་གི་ཚངས་བུག་གི་ད་གིན་ཁ་ཕྱེ་དེ་གྱོད་དང་དེ་མར་བཀག་ཡོད་པ་ཅིག་དེ་འདྲས་ཤིག་སྒོམ་ཡག་ཡིན། དེ་ནས་དེའི་གི་ཚེ་དཔག་མེད་ཀྱི་དབུའི་ཐོག་ལ་ཡ་དེ་ནས་འཕོ་བའི་བརྒྱུད་པའི་བླ་མ། དེ་སྟེང་ལ་ཡ་དེ་ནས་སངས་རྒྱས་འོད་དཔག་མེད། གུ་རུ་རིན་པོ་ཆེ། དེ་ནས་གཏེར་སྟོན་སངས་རྒྱས། འདི་ནས་མར་རིམ་པ་བཞིན་དུ་བརྒྱུད་པའི་བླ་མ་དེ་གའི་སྒོམ་ཡག་དེ་འདྲ་ཡིན། གསལ་བཏབ་ཚར་སོང་ན་དེ་ནས་ང་ཚོ་གསོལ་འདེབས་གསུང་ཡག་རེད་བ། གསོལ་འདེབས་གསུང་ཡོང་དུས་གསོལ་འདེབས་མགོ་ནས་དཔེར་ན་འདི་རེད། ད་དོན་དག་འདི་ཨུ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས་རློབས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ད་བརྒྱུད་པའི་བླ་མ་རེ་རེ་གུ་རུ་རིན་པོ་ཆེ་བླ་མ་རེ་རེ་གི་མཚན་ནང་ལ་ཨ་ནི་འདི་འདོད་གསོལ་དེ་རེ་གསོལ་བ་དེ་རེ་རེ་བྱ་བྱ་གསོལ་འདེབས་རྒྱས་པ་དེ་ཚར་གཅིག་གསུངས། གཉིས་པ་གསུམ་པ་དེ་མཚན་གཅིག་པོ་གསུངས། འདོད་གསོལ་མགོ་དེ་གཅིག་དང་གཞུག་དེ་གཅིག་མི་ཤེས་མོ་གོ་བྱས། ནི་འགྲིག་པ་ཡིན། ནི་ད་གཤམ་ལ་མར་ངས་འཕོ་བའི་གདམས་པ་འདི་འདི་མར་འདོན་བྱས་བྱེད་ཀྱི་ཡིན། འདི་ཁྱེད་རང་ཚོ་འདི་ད་སོ་སོ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བསྐྱེད་ཡག་དང་། དེ་ནས་ནང་ལ་རྩ་དབུ་མ་སྒོམ་ཡག་དང་། སྤྱི་གཙུག་ཏུ་འདི་སྒོམ་ཡག་དེ་དམིགས་པ་གནང་ཡག་ཡིན། ངས་འདི་མར་ཀློག་བོད་ཡིག་ནང་མར་ཀློག་གི་ཡིན། ཨོཾ་ བླ་མ་མཁྱེན་ནོ། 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 དཔལ་ལྡན་བླ་མ་སྐུ་བཞིའི་དབང་ཕྱུག་དྭགས་པོ་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན། འགྲོ་བའི་དེད་དཔོན་དམ་པའི་ལམ་སྟོན་ཐུགས་རྗེ་མངའ། རྒྱལ་བའི་རྒྱལ་སྲས་བཀའ་དྲིན་དང་ལྡན་སྟོན་པ་ཟླ་མེད་རྡོ་རྗེ་འཆང་དབང་མགོན་པོ་འབྲི་གུང་པ་ཆེན་པོ་མཁྱེན་ནོ། གསོལ་བ་འདེབས་སོ་ཐུགས་རྗེས་གཟིགས། བྱིན་གྱིས་རློབས་ཤིག་དངོས་གྲུབ་རྣམ་གཉིས་ད་ལྟ་སྩོལ་ཞིང་། དོན་གཉིས་ལྷུན་གྲུབ་འབྲས་བུ་སྩོལ་ཞིག་དཔལ་ལྡན་བླ་མ་སྐུ་བཞིའི་དབང་ཕྱུག་དྭགས་པོ་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན། འགྲོ་བའི་དེད་དཔོན་དམ་པའི་ལམ། ཐུགས་རྗེའི་མངའ་བདག་རྒྱལ་བའི་རྒྱལ་སྲས་བཀའ་དྲིན་ཟླ་བྲལ་སྟོན་པ་ཟླ་མེད་རྡོ་རྗེ་འཆང་དབང་མགོན་པོ་འབྲི་གུང་པ་ཆེན་པོ་མཁྱེན་ནོ། གསོལ་བ་འདེབས་སོ་ཐུགས་རྗེས་གཟིགས་ཤིང་། བྱིན་གྱིས་རློབས་ཤིག་དངོས་གྲུབ་རྣམ་གཉིས་ད་ལྟ་སྩོལ་ཞིང་། དོན་གཉིས་ལྷུན་འབྲས་བུ་སྩོལ་ཞིག་དཔལ་ལྡན་བླ་མ་སྐུ་བཞིའི་དབང་ཕྱུག་དྭགས་པོ་བཀའ་བརྒྱུད་ཡོངས་ཀྱི་གཙུག་འགྲོ་བའི་དེད་དཔོན་དམ་པའི་ལམ་སྟོན་ཐུགས་རྗེའི་མངའ་བདག་རྒྱལ་བའི་རྒྱལ་སྲས་བཀའ་དྲིན་ཟླ་བྲལ་སྟོན་པ་ཟླ་མེད་རྡོ་རྗེ་འཆང་མགོན་པོ་འབྲི་གུང་པ་ཆེན་པོ་མཁྱེན་ནོ། གསོལ་བ་འདེབས་སོ་ཐུགས་རྗེས་གཟིགས་ཤིང་། བྱིན་གྱིས་རློབས་ཤིག་དངོས་གྲུབ་རྣམ། ད་ལྟ་སྩོལ་ཞིང་དོན་གཉིས་ལྷུན་གྲུབ་འབྲས་བུ་སྩོལ་ཞིག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཞེས་བདག་གི་ངག་ནས་བརྗོད་པའི་ཚེ། ཁྱེད་རང་རྣམས་ལུས་རྣམ་སྨིན་ཤ་ཁྲག་གི་ཕུང་པོ་འདུས་བྱས་སུ་གྲུབ་པར་འཛིན་པ། འཛིན་རྟོག་དེ་ཉིད་ཀྱང་དངོས་གནས་མ་གྲུབ་པར་ངེས་ཤེས་ཀྱིས་སྟོང་པ་ཉིད་དུ་གྱུར་པའི་མོས་པ་དང་། སྟོང་པའི་ངང་ལས་ཁྱེད་རང་རྣམས་ཀྱི་ལུས། སྐད་ཅིག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། སྐུ་མདོག་པདྨ་རཱ་གའི་མདོག་ཅན་ཞལ་གཉིས་མ། ས་གཞིར་ཆགས་པའི་ཉམས་ཀྱིས་མཆེ་བ་ཅུང་ཟད་གཙིགས་པ། དབུ་སྐྲ་ཤད་ཅན་གྱི་རྒྱབ་ཏུ་སྤྲོས་པ། ཐུགས་ཀའམ་གཡས་དབུ་ལ་ཡེ་ཤེས་སྣ་ཐག་གཡས་སུ་ཕག་ཞལ་ནག་པོ་ངུར་སྒྲ་འབྱིན་པ། ཕྱག་གཡས་ཟངས་ཀྱི་དྲིལ་བུ་ནང་པར་འཕྱར་བ། གཡོན་བདུད་ཁྲ་ཐུགས་ཀར་བསྣམས། ཁྲོ་མོ་གར་ཁྲོམ་གར་དང་ལྡན་པ། ཞབས་གཡོན་བསྐུམ་པའི་གཡས་ཀྱི་བརླ་ལ་འཕྱར་བ། གཡས་བརྐྱང་བའི་སྟབས་ཀྱིས་སོར་མོ་བམ་རོ་གསིལ་བ། གང་འཁྱུད་དེ་དགྱེས་པའི་སྙིང་གར་མནན་པ། མཐོང་ལོང་50་རྡོ་རྗེ་འཆང་བ། རུས་པའི་རྒྱན་དང་སྐུ་སྣང་ལ་རང་བཞིན་མེད་པ་ཞིག་གསལ་ཐོབ་མཛོད། དེ་ལྟར་གསལ་བའི་ཁོང་པའི་དབུས་སུ་རྩ་དབུ་མ་ཕྱི་སྔོ་ལ་ནང་དམར་བ། ནང་སྟོང་པ་ཞིག་པོ་ཁོག་སྟོང་ལྟ་བུ། ཁ་དོག་དམར་བ་རྒྱ་སྐྱེགས་ཀྱི་མེ་ཏོག་ལྟ་བུ། ཕྱི་ནང་གསལ་བ་ཏིལ་གྱི་མར་མེ་ལྟ་བུ། དྭངས་ཤིང་གཡོ་བ་ཕྱི་ཤིང་གི་སྡོང་པོ་ལྟ་བུ་སྟེ་མཚན་ཉིད་བཞི་དང་ལྡན་པ། ཕྲ་ཕུང་མདའ་སྨྱུག་འགྲེང་བུ་ཙམ། ཡར་སྣེ་ཚངས་བུག་དང་མར་སྣེ་གསང་གནས་སུ་ཟུག་པའི་སྙིང་གར་ཚིག་གིས་བཅད་པ་ལྟ་བུའི་སྟེང་དུ་པདྨ་དམར་པོའི་འདབ་མ་བཞད་པའི་ཟེའུ་འབྲུའི་སྟེང་། ཁྱེད་རང་གི་རྣམ་པར་ཤེས་པའི་ངོ་བོ་ཐིག་ལེ་དམར་པོ་སྲན་མའི་རྡོག་པོ་ཙམ་ཡང་ཞིང་གཡོ་བ་ཕར་ལ་ཤར་བ་ཞིག་གསལ་ཐོབ་མཛོད། དེ་ལྟར་གསལ་བའི་སྤྱི་གཙུག་དབུས་མའི་ཡར་སྣེ་ཚངས་བུག་རྒྱ་མཚོ་ཁ་འབྱེད་པ་ལྟ་བུ་ཡོད་པའི་སྟེང་དུ་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སངས་རྒྱས་འོད་དཔག་མེད་སྐུ་མདོག་དམར་པོ་སྤྲུལ་སྐུའི་ཆ་བྱད་ཆོས་སྐུ་གསུམ་དང་ལྡན་པ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་རིན་པོ་ཆེའི་ཁྲི་ལ་ཞབས་ཞུ་གི་ཚུལ་དུ་བཞུགས་པའི་ཚངས་བུག་བཀག་པ་དེ་ལ་བརྒྱུད་པའི་བླ་མ་རྣམས་ཀྱིས་བསྐོར་བ་གསལ་བཏབ་ཅིང་བླ་མ་སོ་སོའི་མཚན་ནས་སྨོས་ཏེ་གསོལ་བ་བཏབ་པའི་ཚེ། བླ་མ་རིན་པོ་ཆེ་ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ཟབ་ལམ་འཕོ་བའི་གདམས་པ་འབྱོངས་པར་མཛད་དུ་གསོལ། འབྱོངས་ངེས་ཀྱང་ནམ་འཆི་བའི་ཚེ་རྣམ་པར་ཤེས་པ་མཁའ་སྤྱོད་ཚངས་བུག་ནས་ཐོན་པའི་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་མོས་གུས་ཀྱི་གདུང་ཤུགས་དྲག་པོ་དང་བཅས། གསོལ་འདེབས་ཀྱི་ཚིག་རྣམས་ལྷན་ཅིག་ཏུ་གསུང་བར་ཞུ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། གཏེར་སྟོན་ཉི་ཟླ་སངས་རྒྱས་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། མཚུངས་མེད་ནམ་མཁའ་རྒྱལ་མཚན་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྟོགས་ལྡན་སངྒྷ་པ་ཏྲ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། འཕགས་སྐོར་དྲི་མེད་བློ་གྲོས་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་རྒྱལ་སངས་རྒྱས་རྒྱལ་མཚན་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྩོལ་མེད་མ་དག་མཚན་ཅན་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཡོངས་འཛིན་ཕུན་ཚོགས་རྣམ་རྒྱལ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། མཁན་ཆེན་རྣལ་འབྱོར་ཕུན་ཚོགས་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་བཙུན་དཀོན་མཆོག་རཏྣ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རིག་འཛིན་ཆོས་ཀྱི་གྲགས་པ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་འཕྲིན་ལས་རྣམ་རྒྱལ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་འཕྲིན་ལས་བཟང་པོ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། འཕྲིན་ལས་དོན་གྲུབ་ཆོས་རྒྱལ་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་བསྟན་འཛིན་སྒྲོན་ནོར་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཡོངས་འཛིན་ཆོས་ཀྱི་རྒྱལ་མཚན་ལ་གསོལ་བ། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་སེམས་བསྐྱེད། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། བསྟན་འཛིན་ཆོས་ཀྱི་ཉི་མ་ལ་གསོལ་བ། ཟབ་ལམ་འཕོ་བས་མཁའ་སྤྱོད་འགྲུབ་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་སེམས་བསྐྱེད། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་སེམས་བསྐྱེད། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱབ་བདག་པདྨ་རྒྱལ་མཚན་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་བཙུན་དྷརྨ་དོ་ཛ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། མགར་ཆེན་བྱང་ཆུབ་དབང་པོ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྲི་ཆེན་བློ་གྲོས་རྒྱལ་མཚན་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དྲིན་ཅན་བསྟན་པ་མཛེས་རྒྱན་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དཀོན་མཆོག་ཐུགས་རྗེ་ཉི་མ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཨོ་རྒྱན་ནུས་ལྡན་རྡོ་རྗེ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ལྷོ་བྲག་ཆོས་དབོན་བློ་གྲོས་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྗེ་བཙུན་དཀོན་མཆོག་ཆོས་སྐྱབས་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་ཕྱག་འཚལ་ལོ། འདྲེན་མཆོག་ཞི་བ་བློ་གྲོས་ལ་གསོལ་བ། རིང་ནས་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཐུབ་བསྟན་ཞི་བའི་བློ་གྲོས་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནི་ཚིམ་པར་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། མཚུངས་མེད་ཆོས་ཀྱི་འབྱུང་གནས་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བས་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་ཚིམ་པའི་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། རྒྱལ་སྲས་དཀོན་མཆོག་བསྟན་འཛིན་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁར་ཆུང་བགྲོད་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁར་ཆུང་བགྲོད་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ངས་གཤམ་ལ་འཕོ་བ་ཧིག་དེ་མ་བྱས་གོང་ནས་ངས་ཡང་གསལ་འདེབས་ཏོག་ཙམ་ཞུ་གི་ཡིན། དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱིའི་ལུས་འདི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། དེ་ནས་ནང་གི་རྩ་དབུ་མ་མདའ་སྨྱུག་འགྲེང་བུ་ཙམ་འདི་མར་སྣེ་གསང་གནས་ཡར་སྣེ་སྤྱི་གཙུག་ཏུ་ཟུག་པ། ད་སྤྱི་གཙུག་རྒྱང་མཐོང་ཁ་ཕྱེ་བ་ལྟ་བུ་ཡོད་པ། ཡང་སྐར་ཁུང་ལྟ་བུ་ཡོད་པ་བྱས། དེ་ནས་འདིའི་སྙིང་གའི་རྩ་དབུ་མའི་སྙིང་ནང་ལོགས་ལ་ཨ་ནི་སྙིང་གའི་ཁ་ཐུག་དེ་མེ་ཏོག་པདྨ་འདབ་མ་བཞི་པའི་གི་སྟེང་དུ་རང་གི་རྣམ་པར་ཤེས་པའི་ངོ་བོ་མཚོན་བྱེད་སྲན་མའི་རྡོག་པོ་ཙམ་ཅིག་ཨ་ནི་ཚོས་གཞི་དམར་པོ་ཡངས་ཤིང་གཡོ་བ་ཕར་ལ་ཁད་པ་ཅིག་གསལ་བཏབ། ཨ་ནི་སྤྱི་བོའི་གཙུག་ཏུ་དེ་ནས་སངས་རྒྱས་འོད་དཔག་མེད་མགོན་པོ་བྱམས་བཞུགས། བྱམས་པར་བཞུགས་ཐབས་ཀྱི་ཞབས་བཀྱག་སྒང་ལ་ཞབས་བཀྱག་གི་ཚུལ་དུ་མགོན་པོ་བྱམས་པའི་བཞུགས་ཚུལ་བྱས་ནས་ཞབས་མཐེ་བོང་གིས་རང་གི་ཚངས་བུག་ཁ་ཕྱེ་བ་འདི་མར་བཀག་ཡོད་པ་བྱས། རྣམ་ཤེས་ཐད་ཀར་འགྲོ་ས་ཡོད་མ་རེད། བཀག་བསྡད་ཡོད་རེད། དེ་ནས་འདིའི་སྟེང་ལ་ཡང་བརྒྱུད་པའི་བླ་མ་ཚང་མ་གསལ་བཏབ་ནས། དེ་ནི་ངས་ད་ལྟ་ཧིག་ཟེར་གི་ད་ཧིག་བདུན་ཅིག་ཧིག་ཧིག་ཟེར་དུས་རང་གི་རྣམ་པར་ཤེས་པ་དེ་ཡར་རྩ་དབུ་མའི་ནང་ལ་ཡར་བཏེགས་ནས། ད་རིམ་པ་རིམ་པ་བཏེགས་ན་འགྲིག་ས་རེད། ཐེངས་མ་གཅིག་གིས་ཡར་ཐུག་ཐུག་བྱས་ན་འགྲིག་ས། ཁྱེད་རང་ཚོ་དམིགས་པ་གང་བདེ་བདེ་གང་ལྟར་ཧིག་བདུན་བྱེད་དུས་སངས་རྒྱས་འོད་དཔག་མེད་ཀྱི་ཞབས་ཀྱི་མཐེ་བོང་གི་མཐིལ་ལ་ཏུག་ཏུག་བྱས། ཨ་ནི་གཞུག་གུ་དེ་ངས་ཀ་ཟེར་རིང་པོ་ཅིག་བྱེད་དུས་ཡང་རྣམ་ཤེས་དེ་མར་རང་འཇགས་ཡོང་ཅིག་སྙིང་གའི་སྒང་མེ་ཏོག་པདྨའི་སྒང་ལ་མར་བཞག་ཕབ་ཡག་ཡིན། གཟུགས་པོ་འདི་ཁ་ཐུག་བསྡད་དགོས་ར། གཟུགས་པོ་འདི་ཁ་ཐུག་བྱས། ཧིག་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 གཤམ་ལ་ད་ལྟ་འདི་བསྡུས་པ་འདི་ཡིན་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས། མྱུར་ལམ་འཕོ་བའི་མཁར་ཆུང་བགྲོད་པར་བྱིན་གྱིས་རློབས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ། བདེ་སྟོང་རྒྱུ་དང་སངས་རྒྱས་ལ་གསོལ་བ་འདེབས། མཚུངས་མེད་ནམ་མཁའ་རྒྱལ་མཚན་ལ་གསོལ་བ། རྟོགས་ལྡན་སངྒ་པ་ཏྲ་ལ་གསོལ་བ་འདེབས། འཕགས་སྐོར་དྲི་མེད་བློ་གྲོས་ལ་གསོལ་བ། ཆོས་རྗེ་སངས་རྒྱས་རྒྱལ་མཚན་ལ་གསོལ་བ་འདེབས། མཚུངས་མེད་མ་ཐོས་མཚན་ཅན་ལ་གསོལ་བ། ཡོངས་འཛིན་ཕུན་ཚོགས་རྣམ་རྒྱལ་ལ་གསོལ་བ་འདེབས། ཐེག་ཆེན་རྣལ་འབྱོར་ཕུན་ཚོགས་ལ་གསོལ་བ། རྗེ་བཙུན་དཀོན་མཆོག་རིག་གནས་ལ་གསོལ་བ་འདེབས། རིག་འཛིན་ཆོས་ཀྱི་གྲགས་པ་ལ་གསོལ་བ། དཀོན་མཆོག་འཕྲིན་ལས་རྣམ་རྒྱལ་ལ་གསོལ་བ་འདེབས། དཀོན་མཆོག་འཕྲིན་ལས་བཟང་པོ་ལ་གསོལ་བ། འཕྲིན་ལས་དོན་གྲུབ་ཆོས་རྒྱལ་ལ་གསོལ་བ་འདེབས། དཀོན་མཆོག་བསྟན་འཛིན་འགྲོ་འདུལ། ཡོངས་འཛིན་ཆོས་ཀྱི་རྒྱལ་མཚན་ལ་གསོལ་བ་འདེབས། བསྟན་འཛིན་ཆོས་ཀྱི་ཉི་མ་ལ་གསོལ་བ། ཁྱབ་བདག་པདྨའི་རྒྱལ་མཚན་ལ་གསོལ་བ་འདེབས། རྗེ་བཙུན་དྷརྨ་ཏཉྩ་ལ་གསོལ་བ། གར་བྱེད་བཟང་སྐྱོང་དབང་པོ་ལ་གསོལ་བ་འདེབས། ཁྲི་ཆེན་བློ་གྲོས་རྒྱལ་མཚན་ལ་གསོལ་བ། རིན་ཆེན་བསྟན་པའི་མཛེས་རྒྱན་ལ་གསོལ་བ་འདེབས། དཀོན་མཆོག་ཐུགས་རྗེའི་ཉི་མ་ལ་གསོལ་བ། ཨོ་རྒྱན་ནུས་ལྡན་རྡོ་རྗེ་ལ་གསོལ་བ་འདེབས། ལྷོ་བྲག་ཆོས་དབང་བློ་གྲོས་ལ་གསོལ་བ། རྗེ་བཙུན་དཀོན་མཆོག་རིན་སྐྱབས་ལ་གསོལ་བ་འདེབས། འདྲེན་མཆོག་ཆོས་ཀྱི་བློ་གྲོས་ལ་གསོལ་བ། ཐུབ་བསྟན་ཞི་བའི་བློ་གྲོས་ལ་གསོལ་བ་འདེབས། མཚུངས་མེད་ཆོས་ཀྱི་འབྱུང་གནས་ལ་གསོལ་བ། རྒྱལ་རབས་དཀོན་མཆོག་བསྟན་འཛིན་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ད་དམིགས་པ་ད་གིན་གོང་དང་གཅིག་པ་ཡིན། ངས་ཧིག་ཟེར་དུས་རྣམ་ཤེས་དེ་སྙིང་གའི་ཀ་ནས་ཡར་སངས་རྒྱས་འོད་དཔག་མེད་ཀྱི་ཞབས་ཏུག་ཏུག་བྱས། ཀ་ཟེར་དུས་ཡང་རང་འཇགས་མར་བབས་ཡ་ཡིན། ཧིག། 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 ཀ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས་རློབས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་སྟོང་ཉིད་དང་སངས་རྒྱས་ལ་གསོལ་བ། མཚུངས་མེད་ནམ་མཁའ་རྒྱལ་མཚན་ལ་གསོལ་བ་འདེབས། རྟོགས་ལྡན་སངྒ་བྷ་དྲ་ལ་གསོལ་བ། འཕགས་སྐོར་དྲི་མེད་བློ་གྲོས་ལ་གསོལ་བ་འདེབས། ཆོས་རྒྱལ་སངས་རྒྱས་རྒྱལ་མཚན་ལ་ གསོལ་བ་འདེབས། མཚུངས་མེད་མ་ཐོབ་མཚན་ཅན་ལ་གསོལ་བ་འདེབས། ཡོངས་འཛིན་ཕུན་ཚོགས་རྣམ་རྒྱལ་ལ་གསོལ་བ། ཀུན་མཁྱེན་རྣལ་འབྱོར་ཕུན་ཚོགས་ལ་གསོལ་བ་འདེབས། རྗེ་བཙུན་དཀོན་མཆོག་རིག་རྣམ་ལ་གསོལ་བ། རིག་འཛིན་ཆོས་ཀྱི་གྲགས་པ་ལ་གསོལ་བ་འདེབས། དཀོན་མཆོག་འཕྲིན་ལས་རྣམ་རྒྱལ་ལ་གསོལ་བ། དཀོན་མཆོག་འཕྲིན་ལས་བཟང་པོ་ལ་གསོལ་བ་འདེབས། འཕྲིན་ལས་དོན་གྲུབ་ཆོས་རྒྱལ་ལ་གསོལ་བ། དཀོན་མཆོག་བསྟན་འཛིན་དགྲ་འདུལ་ལ་གསོལ་བ་འདེབས། ཡོངས་འཛིན་ཆོས་ཀྱི་རྒྱལ་མཚན་ལ་གསོལ་བ། བསྟན་འཛིན་ཆོས་ཀྱི་ཉི་མ་ལ་གསོལ་བ་འདེབས། ཁྱབ་བདག་པདྨའི་རྒྱལ་མཚན་ལ། གསོལ་བ། རྗེ་བཙུན་དྷརྨ་ཏཉྩ་ལ་གསོལ་བ་འདེབས། གར་བྱེད་བཟང་སྐྱོང་དབང་པོ་ལ་གསོལ་བ་འདེབས། ཁྲི་ཆེན་བློ་གྲོས་རྒྱལ་མཚན་ལ་གསོལ་བ། རིན་ཆེན་བསྟན་པའི་མཛེས་རྒྱན་ལ་གསོལ་བ་འདེབས། དཀོན་མཆོག་ཐུགས་རྗེའི་ཉི་མ་ལ་གསོལ་བ། ཨོ་རྒྱན་ནུས་ལྡན་རྡོ་རྗེ་ལ་གསོལ་བ་འདེབས། ལྷོ་བྲག་ཆོས་དབང་བློ་གྲོས་ལ་གསོལ་བ། རྗེ་བཙུན་དཀོན་མཆོག་ཆོས་སྐྱབས་ལ་གསོལ་བ་འདེབས། འདྲེན་མཆོག་ཆོས་ཀྱི་བློ་གྲོས་ལ་གསོལ་བ། ཐུབ་བསྟན་ཞི་བའི་བློ་གྲོས་ལ་གསོལ་བ་འདེབས། མཚུངས་མེད་ཆོས་ཀྱི་རྒྱལ་མཚན་ལ་གསོལ་བ། རྒྱལ་རབས་དཀོན་མཆོག་བསྟན་འཛིན་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བའི་མཁའ་སྤྱོད་འགྲུབ་པར་བྱིན་གྱིས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཧཱུྃ། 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 ཀ། དེ་དག་གིས་ད་འཕོ་བའི་ད་ལྟ་འཕོ་ལུང་གདམས་པ་ལེགས་པར་ཐོབ་རྫོགས་པ་ཡིན། འདིའི་ད་ཕན་ཡོན་ཅིག་མང་པོ་ཞིག་འདི་ན་རས་ཆུང་པས་ཀྱིས་གསུངས་ན་དེ་ནས་འདི་ཕན་ཡོན་དགུ་ཅིག་གསུངས་འདུག་དཔེར་ན། འཆི་བའི་སྐབས་ལ་ད་ང་ཚོ་ཚེ་འཕོས་འཆི་བའི་སྐབས་ལ་ཡ། ཨེ་ནི་མནར་གཅོད་ཀྱི་སྡུག་བསྔལ་མང་པོ་ཅིག་དང་ན་ཚ་འདི་འདྲ་མང་པོ་མི་ཡོང་ཡ། དང་དེ་ནས་ཁ་ཤས་ཤི་འགྲོ་བའི་སྒང་ལ་ཡང་རྐང་པ་ལག་པ་གཡུག་གཡུག་བྱེད་པ་འདི་འདྲ་མ་བྱེད་ཡ། དེ་ནས་ཡང་ཤི་བའི་སྒང་ལ་ཆབ་གསང་དང་འདི་འདྲ་མ་ཤོར་གི་ཡོད་རེད་པ། ཆབ་ཆེན་བཤང་གཅི་མི་ཤོར་བ། ཡང་ཁ་ཤས་ཨེ་ནི་ཤི་བའི་སྒང་ལ་མིག་གྱེན་དུ་བལྟས་ནས། ད་མིག་འདིར་བལྟས་པ་དེ་འདྲ་མ་ཡིན་པ། ཡང་ཁ་ཤས་ཤི་བའི་སྒང་ལ་དབུགས་ངར་ངར་དབུགས་བཏང་ཡག་ལ་དཔེ་ཁག་པོ་རུ་དབུགས་ངར་ངར་པོ་བྱུང་མི་འབྱུང་པ། ཡང་ཁ་ཤས་འདི་ནི་སྙིང་གའི་ཁ་ཐུག་དེ་ལ་རྔུལ་ནག་ཡོང་ཡག་ལ་སོགས་པ་ཡོང་གི་ཡོད། འདི་ཡོང་གི་མ་རེད། ཨ་ནི་ཁུ་ཚུར་ཁ་ཤས་ཡང་དཔེ་ལག་པ་ཁུ་ཚུར་བཅངས་ནས་དེ་འདྲས་ཤི་བ་འདྲ་བོ། དེ་ནི་ནམ་མཁའ་ལ་མིག་རྒྱངས་པ་འདྲ་བོ། དེ་འདྲས་དེ་ནི། ཇི་ལྟར་འདུག་འདི་འདྲས་མ་ཡོང་པ་ཨ་ནི་རང་བཞིན་གྱིས་ཁོ་ར་འཆི་ཁ་ལ་སྡུག་བསྔལ་མང་པོ་མ་ཡོང་ཡ་འདི་འདྲས་ཀྱི་ཕན་ཐོགས་ཡོང་ཟེར་རས་ཆུང་པས་འདི་འདྲས་གསུངས་འདུག་འོ་འདི་ལྟ་བུ་དེ་ནི་ད་འཕོ་བ་སྦྱང་ཐུབ་ན་དཔེ་ཡག་པོ་རེད་པ། སྤྱིར་བཏང་སྦྱང་ཡག་དེ་ང་ཚོ་ནམ་རྒྱུན་སྤྱིར་བཏང་བདུན་ཕྲག་གཅིག་ཟིན་འདྲས་སྦྱང་གི་ཡོད་རེད། འདི་མེད་ན་ཡང་སྤྱིར་བཏང་འཕོ་བའི་ལུང་ཅིག་ཐོབ། འདི་དམིགས་པ་དེ་མ་བརྗེད་པ། འཆི་བའི་སྐབས་ལ་ཡང་དམིགས་པ་དེ་ཚད་ལྡན་ཅིག་གཏད་ཐུབ་པ་ཡིན་ན། དེ་ནི་སྡིག་པོ་ཆེ་ཞིག་ཡིན་ན་ཡང་མཚམས་མེད་ལ་སོགས་པ་བྱེད་པ་སྡིག་པོ་ཆེ་ཡང་བཙན་ཐབས་སུ་འཕོ་ནུས་པ་ཡིན་ཟེར། ད་དེ་འདྲའི་ལུང་དེ་འདྲའི་རྡོ་རྗེ་གདན་བཞིའི་རྒྱུད་ནས་གསུངས་ཡོད་འདུག་དེ་ནི་འདི་སྤྱིར་ནས་འཕོ་བའི་གདམས་ཟབ་རེད། གཉིས་ནས་དེ་ནི་སངས་རྒྱས་འོད་དཔག་མེད་ཀྱི་ཐུགས་རྗེས་སྨོན་ལམ་500་བཏབ་པ་ལ་སོགས་པ། ང་ཚོ་ད་བོད་བརྒྱུད་ནང་ན་སྨོན་ལམ་49་བཏབ་པ་ལ་སོགས་པ་ད་དེ་ཡོད་རེད་བ། དེ་ལྟ་བུ་གི་དམིགས་བསལ་གྱི་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་འདི་ལས་ཡོད་ཉན་ཡང་སྐྱེ་ཐུབ་པ་ལྟ་བུ་ཐུགས་རྗེ་ད་དེ་ལྟར་ཡིན་དུས་དེ་སྡིག་པོ་ཆེ་བཙན་ཐབས་སངས་རྒྱས་འཕོ་བའི་གདམས་པ་གསུངས། འོ་དེ་འདྲས་ཞིག་རེད་འདུག་ད་དེ་རེད། འདིའི་འཕོ་བའི་གདམས་པ་དེ་འདུག་ཚར་སོང་། འོ་ད་ང་ཚོ་མཇུག་བསྡུ་ཡ་དུས་རིམ་འདིའི་སྟེང་ནས་མར་དེ་ནས་གུ་རུ་རིན་པོ་ཆེ་ནས་མར་ཅིག་གཏེར་སྟོན་ཉི་ཟླ་སངས་རྒྱས་རིམ་པ་གཅིག་གིས་གཅིག་བརྒྱུད་པའི་བླ་མ་གཅིག་གིས་གཅིག་ལ་མར་ཐིམ། སྤྱི་བོ་གི་སངས་རྒྱས་འོད་དཔག་མེད་དེ་ཉིད་ཡང་རང་གི་ལུས་ལ་ཐིམ་པའི་སྒང་ལ་རང་ཉིད་ཚེ་དཔག་མེད་ཀྱི་སྐུར་གྱུར། ད་གིན་དེ་ནས་སྤྲུལ་སྐུའི་ཆ་ལུགས་ལ་ད་ལོངས་སྐུ་ཚེ་དཔག་མེད་ཀྱི་ཆ་ལུགས་སུ་གྱུར་ནས་དེ་ནས་ཚེ་དཔག་མེད་ཀྱི་གཟུངས་ཅིག་གསུང་ཡག་ཡིན། འཇིག་རྟེན་འདྲེན་པའི་གཙོ་བོ་ ཚེ་དཔག་མེད། ཐུན་མིན་ཁྱད་པར་མ་ལུས་འཇོམས་མཛད་པ། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུ་ཛྙཱ་ན་སུམྦྷ་ནི་ཙིཏྟ་ཏ། ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་པུཎྜ་ཡ་པུཎྜ་ཡ་མ་ཧཱ་པུཎྜ་ཡ་ཨ་པ་ར་མ་ཏ་པུཎྜ་ཡ་ཨ་པ་ར་མ་ཏ་པུཎྜ་ཡ་ཛྙཱ་ན་སམ་པ་ད་བ་སིདྡྷི་ཨོཾ་སརྦ་སམ་ཁ་ར་པ་རི་ཤུ་དྷ་དྷ་མ་ན་ག་ག་ན་ས་མ་ག་ར་བི་བི་ན་མ་ན་ཨ་པ་ར་བ་ར་ཡ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་ཨ་ཡིན་ཛྙཱ་ན་སུ་མ་ཏི་ཙིཏྟ་ཏ་ཏ་ན་ས་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ། པུཎྜ་ཡ་པུཎྜ་ཡ་མ་ཧཱ་པུཎྜ་ཡ་ཨ་པ་ར་མ་ཏ་པུཎྜ་ཡ་ཨ་པ་ར་མ་ཏ་པུཎྜ་ཡ་ཛྙཱ་ན་སམ་པ་ད་བ་སིདྡྷི་ཨོཾ་སརྦ་སམ་ཁ་ར་པ་རི་ཤུ་དྷ་དྷ་མ་ན་ག་ག་ན་སུ་མ་བི་ན་མ་ན་ཨ་པ་ར་བ་ར་ཡ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་ཨ་ཡིན་ཛྙཱ་ན་སུ་མ་ཏི་ཙིཏྟ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཏ། པུཎྜ་ཡ་པུཎྜ་ཡ་མ་ཧཱ་པུཎྜ་ཡ་ཨ་པ་ར་མ་ཏ་ཨ་པ་ར་ཡ་སརྦ་ར་བ་སིདྡྷི་ཨོཾ་སམ་ཁ་ར་པ་རི་ཤུ་དྷ་དྷ་མ་ན་ག་ག་ན་སུ་མ་བི་ན་མ་ན་ཨ་པ་ར་བ་ར་ཡ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བན་ཏ་ཡ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བན། ཨོཾ་ཨ་མ་ར་ཎི་ཛི་བན་ཏ་ཡ་སྭཱ་ཧཱ། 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 ཨོཾ་ཨ་མ་ར་ཎི་ཛི་བན་ཏ་ཡ་སྭཱ་ཨོཾ་ཨ་མ་ར་ཎི་ཛི་བན་ཏ་ཡ་སྭཱ་ཧཱ། དེ་ནས་ད་ལྟ་དེའི་འཕོ་ལུང་མཇུག་དེ་ཁོང་ཚོས་དེ་ཚེ་འགུགས་བྱེད་རོགས་བྱེད་ཟེར། ཚེ་འགུགས་བྱེད་ཡ་ད་གཙོ་བོ་ད་ལྟ་ཨ་ནི་ད་ང་ཚོ་ལོ་ཡར་རྒས་འགྲོ་བའི་སྒང་ལ་དེ་ནས་རང་གི་ཡུལ་ལ་ཡོད་པའི་དེ་ནས་ད་འབྱུང་བ་བཞི་པོ་ཉམས་འགྲོ་གི་ཡོད་རེད་བ། དཔེར་ན་ང་ཚོ་ཕྱི་ལ་འབྱུང་བ་བཞི་པོ་ཡོད་རེད། ནང་ལ་འབྱུང་བ་བཞི། ང་ཚོ་འཚོ་ཡ་དེ་ལ་འབྱུང་བ་བཞི་ལ་བརྟེན་འཚོ་ཡ་རེད་བ། ས་ཆུ་མེ་རླུང་ནམ་མཁའ། ཨོ་དེ་ནས་ས་ལྟ་བུ་ཡིན་ན་རུས་པ་དང་ཤ་ལ་སོགས། ཁྲག་ལྟ་བུ་ན་ཆུ། དབུགས་ལྟ་བུ་ན་རླུང་། དྲོད་ལྟ་བུ་མེ། དེ་ནས་བར་སྟོང་ཚང་མ་ནམ་མཁའ། ད་འདི་གས་དང་བྲལ་ཐབས་མེད་པ་རེད། ད་དེ་ཚོ་ལོ་ཡར་སླེབས་ཡོང་དུས་སྒང་ད་རྙིང་པ་རྙིང་པ་ཆགས་ཡོང་དུས་སྒང་ལ་འདི་ཡང་སླར་ཡང་ཚུར་ད་ང་ཚོའི་གློག་བསགས་ཡ་ལྟ་བུ་བེ་ཊི་རི་ཅར་ཇི་འདྲ་བོ། ཨ་ནི་ཡང་ལང་རྒྱ་དེ་ནས་ཕྱོགས་བཞི་ས་ཆུ་མེ་རླུང་འབྱུང་བ་འདི་གས་ཚུར་བཀུག་ནས་ང་རང་ཚོ་ཡང་ལུས་པོའི་ནང་གི་འདི་ལ་ཡར་ད་ཡར་ཚུར་འཐེན་བྱས་འདི་བྱེད་ཡ། འདི་ཡི་རིམ་པ་དེ་ཚེ་འགུགས་ཟེར་གྱི་ཡོད་རེད། ད་སྔ་མ་སྔ་མ་ནས་བྱས་དེ་ནས་ད་བོན་པོའི་སྐབས་ནས་བྱས་བོན་པོའི་སྐབས་ཀྱི་རེད། དེ་ནང་པའི་གི་ནང་དོན་སྦྱར་བྱས་བཟོས་དེ་འདྲས་བྱས་བྱས་དེ་ནས་ད་ལྟ་འདི་མ་འདི་བཤད་ཡ་ཡིན། ད་དམིགས་པ་འདི་རེད། ད་ད་ལྟ་ང་ཚེ་དཔག་མེད་དུ་བསྒོམ། དེ་ཐུགས་ཀ་ནས་འོད་ཟེར་འཕྲོས་དུས་རྒྱལ་བ་རིགས་ལྔ། ཨ་ནི་ཚེ་བུམ་ཐོགས་པ། རྒྱལ་བ་རིགས་ལྔ་ཚེ་བུམ་ཐོགས་པ་དཔག་ཏུ་མེད་པ་སྤྲོས། ཨ་ནི་སྤྲོས་ནས་དེའི་དེ་ནས་ད་ཕྱག་ནས་མདའ་དར་གྱི་དེ་འབྱུང་བཞི་ཚུར་བཀུག་གི་ཡོད་རེད་བ། དེ་བཀུག་ཡོང་དུས་སྒང་ལ་ཁྱེད་རང་ཚོ་རང་གི་ཤ་ཁྲག་དྲོད་དབུགས་རྣམ་པར་ཤེས་པ་ཁམས་ན། ཨ་ནི་ཚེ་འཐོར་བ། ཉམས་པ། འཁྱམས་པ། ཨ་ནི་གདོན་བགེགས་ཀྱིས་བརྐུས་པ་འཕྲོག་པ། འོ་དེ་ཚོ་ཚང་མ་ལོ་ད་ཚུར་གསོ་བཅུག་ནས། ཨ་ནི་ས་ཆུ་མེ་རླུང་ནམ་མཁའི་གི་བཅུད་དང་། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མའི་བྱིན་རླབས། འདི་གས་ཚང་མ་དེ་ནི་ཚུར་བསྡུས་བྱས་ཁྱེད་རང་རྣམས་ཀྱི་ལུས་ལ་ཡར་ཐིམ་སྟེ། རང་གི་ལུས་རྒྱས། སྟོབས་རྒྱས། དེ་ནས་ཚེ་བསོད་ཕུན་སུམ་ཚོགས་པ་ཡོང་ཡག་གི་དམིགས་པ་དེ་གནང་ཡག་ཡིན། ཨོཾ་ཚེ་དཔག་མེད་དུ་གསལ་བའི་ཐུགས་ཀའི་ས་བོན་ལས་རྒྱལ་བ་ལྔ་ཚེ་བུམ་དང་མདའ་དར་ཐོགས་པ་དཔག་ཏུ་མེད་པ་སྤྲོས་ནས་ཁྱེད་རང་གི་ཤ་ཁྲག་དྲོད་དབུགས་རྣམ་པར་ཤེས་པའི་ཁམས་ནས་ཚེ་འཐོར་བ། ཡལ་བར་ཉམས་པ་ཡོ་གལ་འཁྱམས་པ་རེ་ཞིག་ཅན། གདོན་གྱིས་སྐྱེ་དགུ་འཕྲོག་པ་ཐམས་ཅད་ས་ཆུ་མེ་རླུང་ནམ་མཁའི་ཁམས་དང་སངས་རྒྱས་བྱང་སེམས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཐམས་ཅད་ཀྱི་བྱིན་རླབས་དང་ཚེ་ལ་དབང་བ་ཐམས་ཅད་རིག་འཛིན་དང་འགྲོ་བ་རིགས་དྲུག་གི་ཚེ་བསོད་དཔལ་འབྱོར་སྲོག་ལུས་དབང་ཐང་སྟོབས་དང་ཐམས་ཅད་སྐུ་རང་རྣམས་ལ་ཐིམ་པའི་མོས་པ་མཛོད་ཅིག་ཨོཾ། མཁྱེན་བརྩེ་རྡོ་རྗེ་སློབ་མ་ཡི། ཞལ་གཡས་ཁ་ནས་ཚེ་ཉམས་ན། བཅོམ་ལྡན་རིན་ཆེན་ཡབ་ཡུམ་གྱི། ས་ཡི་ཁ་ནས་ཚེ་སྐུ། ཨོཾ་རཏྣ་ཨཱ་ཡུ་ཤེ་ཧོ་ཛཿ། ཨོཾ། མཁྱེན་བརྩེ་རྡོ་རྗེ་སློབ་མ་ཡི། བྲག་གི་ཁ་ནས་ཚེ་ཉམས། བཅོམ་ལྡན་མི་བསྐྱོད་ཡབ་ཡུམ་གྱི། ཞུ་ཡི་ཁ་ནས་ཚེ་སྐུ། ཨོཾ་བཛྲ་ཨཱ་ཡུ་ཤེ་ཧོ་ཛཿ། ཨོཾ། མཁྱེན་བརྩེ་རྡོ་རྗེ་སློབ་མ་ཡི། སྦྲུལ་གྱི་ཁ་ནས་ཚེ་ཉམས། བཅོམ་ལྡན་དཔག་མེད་ཡབ་ཡུམ་གྱི། མེ་ཡི་ཁ་ནས་ཚེ། ཨོཾ་པདྨ་ཨཱ་ཡུ་ཀེ་ཧོ་ཛཿ། ཨོཾ། མཁྱེན་བརྩེ་རྡོ་རྗེ་སློབ་མ་ཡི། དབུགས་ཀྱི་ཁ་ནས་ཚེ་ཉམས་ན། བཅོམ་ལྡན་དོན་གྲུབ་ཡབ་ཡུམ་གྱི། རླུང་གི་ཁ་ནས་ཚེ་སྐུ་ཞིག་ཨོཾ་ཀརྨ་ཨཱ་ཡུ་ཀེ་ཧོ་ཛཿ། ཨོཾ། མཁྱེན་བརྩེ་རྡོ་རྗེ་སློབ་མ་ཡི། རྣམ་ཤེས་ཁ་ནས་ཚེ་ཉམས་ན། བཅོམ་ལྡན་རྣམ་སྣང་ཡབ་ཡུམ་གྱི། ནམ་མཁའི་ཁམས་ནས་ཚེ། ཨོཾ་བུདྡྷ་ཨཱ་ཡུ་ཀེ་ཧོ་ཛཿ། ད་གཤམ་ལ་རྒྱས་གདབ་པ་ཟེར། དེ་ནས་ད་ཚེ་བཀུག་ཚར། ཚེ་བཀུག་བྱས་ཚར་ནས་ད་འདི་ཁ་བརྒྱབ་པ་འདྲ་བོ་ཅིག་སིལ་བྱས་འདྲ་བོ་ཞིག་རེད་བ། ཁ་བརྒྱབ་ཡག་འདྲ་བོ་དེ་ལ་དེ་ནས་རྒྱལ་བ་རིགས་ལྔའི་གི་དེ་ནས་རྒྱས་བཏབ་དགོས་རེད་བ། རྒྱལ་བ་རིགས་ལྔ་རྣམ་པར་སྣང་མཛད་ཀྱི་འཁོར་ལོའི་གི་སྐུ་ཡི་རྒྱས་བཏབ་ཡག་འོད་དཔག་མེད་ཀྱི་གསུང་གི་པདྨའི་རྒྱས་བཏབ་ཡག་འོད་དཔག་མེད་ཐུགས་རྡོ་རྗེའི་རྒྱས་བཏབ་ཡག་རིན་ཆེན་འབྱུང་ལྡན་གྱི་རིན་པོ་ཆེ་གི་རྒྱས་བཏབ་ཡག་དོན་ཡོད་གྲུབ་པའི་རྡོ་རྗེ་རྒྱ་གྲམ་གྱི་རྒྱས་བཏབ་ཡག་ཕྲིན་ལས་ཀྱི་རྒྱས་བཏབ་ཡག་ནི་འོ་འདི་ལྟ་བུ་དམིགས་པ་ཞིག་གནང་བྱས། དེ་ནས་འདི་མདའ་དར་འདི་ལུས་ལ་དེ་ནས་གནས་ལྔ་ལ་ཡང་སྐུ་རུ་ཁ་ཅིག་བཞག་སོང་དགོངས་པའི་ཞུ་བ་མེད་པ་གནང་ཡིན། ཨོཾ། མཁྱེན་བརྩེ་འཆི་མེད་རྡོ་རྗེ་ལ། རྣམ་སྣང་འཁོར་ལོ་སྐུ་ཡི་རྒྱ། མཉམ་ཉིད་པདྨ་གསུང་གི་རྒྱ། མི་བསྐྱོད་རྡོ་རྗེ་ཐུགས་ཀྱི་རྒྱ། རིན་འབྱུང་རིན་ཆེན་ཡོན་ཏན་རྒྱ། དོན་ཡོད་རྒྱ་གྲམ་ཕྲིན་ལས་རྒྱ། མི་འགྱུར་མི་འགྱུར་རྒྱས་བཏབ་བོ། ཨོཾ་བུདྡྷ་བཛྲ་རཏྣ་པདྨ་ཀརྨ་མུ་དྲ་ཏཱཛ་རཱཛྙ་ཧཱུྃ། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར། མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་གྱུར་པའི་མོས་པ་མཛོད་ཅིག་དགེ་བ་འདི་ཡིས་མྱུར་དུ་བདག་ཚེ་དཔག་མེད་པ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་ དེ་ཡི་ས་ལ་ འགོད་པར་ཞུ། འགོད་པར་ཞུ། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས།